ཆ་ཤོད་ད། ད་རེས་ཉི་མ་15་རྗེས་ནས་གཞི་ནས་ཕྱི་ལོགས་འགྲོ་ཡ་རག་སོང་། ཁ་སང་ནས་ང་ལྡི་ལི་ནས་ཡར་ར་ཇ་སི་ཐན་ལ་སླེབས་ཡོད། ཨ་ནི་ར་ཇ་སི་ཐན་ནང་ལོགས་ཀྱི་ས་ཆ་ཞིག་ན་ཆུང་ཆུང་ཧིལ་སི་ཊེ་ཤན་ལ་ཅིག་ཡོད་རེད། ད་མའུན་ཊ་ཨབུ་ལབ་ཡ་ཡོད་རེད། ང་ཚོ་དེ་ཚོང་རྒྱག་ས་རེད། འོ་དེ་ལ་ཡོད། ཨ་ནི་ཁ་སང་དེ་ཡར་སླེབས། དེ་ཡོད་པ་སྒྲིག་འཛུགས་དམ་པོ་འདུག་ཉི་མ་14་རིང་ཀོ་རན་ཊིན་བསྡད་འོ་དུ་ར། ད་ད་རིང་ཚར་ས། ཨ་ནི་ཕྱི་ལོགས་འགྲོ་ཡ་གཞི་ནས་རག་སོང་། ཨ་ནི་ད་ལྟ་དེ་ས་ཆ་དེ་ཆུང་ཆུང་ཞིག་མ་རེད་མ་རེད། ཧིལ་སི་ཊེ་ཤན་འགྲོ་རེད། མའུན་ཊ་ཨབུ་ལབ་འདི་ར། ད་ལྟ་དེ་ལ་ས་ཆ་དེ་ཆ་བཞག་པ་ན་ད་ལྟ་ཀོ་བིད་19་ཀེ་སི་ཅེ་མི་འདུག་ར། འོ་དེ་ཡང་ཁོང་ཚོ་དཔེ་གཟབ་གཟབ་བྱེད་འདུག་ཉི་མ་15་རིང་ག་ནང་ཕྱི་ལོགས་ཐོན་ཡོང་བར་མི་འདུག་ད་ད་རིང་གཞི་ནས་ཕྱི་ལོགས་ཐོན་རག་སོང་། ད་ག་སེ་བོག་སླེབས་ཡིན། དེ་ཤིང་ནགས་འགྲོ་རེད་དེ་འདྲ། ནང་ལ་བསྡད་བསྡད་ཡིན་ནས་ཉོབ་སོང་ད་བད་ཐོག་ར། ཕྱི་ལོགས་ཐོན་ལ་སྐྱིད་སིང་ཤག་སོང་ད། ད་ང་ད་རིང་ང་ད་ཕྱི་ལོགས་ལ་ཁང་པ་རྒྱག་འགྲོ་ཡིན་པ། ང་ད་ས་ཆ་དེ་ལ་ཅིག་ད་ག་ལེན། དེ་ས་ཆ་དེ་ལ་མི་སྐྱོ་བོ་ནི་མང་པོ་འདུག་རེད། བོད་ཁང་པ་དོ། ཡང་ཅོ་དེ་ཚང་མ་ཉམ་ཐག་སྐྱོ་བོ་འགྲོ་རེད། ཨ་ནི་རྗེས་ནས་ལེན་ད་ར་ཤན་སྤྲད་ག་ད་ད་རིང་ད་ད་ག་སེ་ཅིག་བོག་ལེན་པ། ས་ཆ་དེ་ལ་རྗེས་ནས་ལེན་ཡིན་པ། དེ་ཕ་གིའི་ཁང་པ་མཐོང་གི་འདུག་འདི་ཚང་མ་དེ་འདྲས་རེད། མི་སྐྱོ་བོ་འདྲ་ཡོད་རེད་ཡོ། ད་ད་རིང་ད་ད་ག་སེ་སླེབས་ཡིན་པ། ད་ག་ལེན་ད་ཁོང་ཚོ་ཡོད་མེད་ཡོ། ཨ་ནི་ཉི་མ་གཅིག་གཉིས་ཕྱིན་ནས་ཡང་ཁོ་ཚོ་ལ་ཉིན་བྱེད་ར་ཤན་འགྲོ་ཉོས་ནས་ཁྱེར་སླེབས་ཡིན་པ། ཨ་ནི་ད་ང་ད་རིང་འདི་ལབ་བསམ་སོང་། ཨ་ནི་ཁ་སང་ཚོགས་པ་ཅིག་འདུག་ར། ད་TCP་ལབ། Tibetan Children's Project ལབ། བོད་ཕྲུག་ལས་བྱ་ཚོགས་པ་ལབ་འདུག་ར། ད་ལྟ་ཚོགས་པ་དེ་མེད། ད་དང་ཤོས་དང་དང་པོ་ཕོམ་དེ་ཕ་ཁེ་ན་ཌ་གི་ས་ཆ་ཊོ་རོན་ཊོ་ལ་ཕོམ་བྱེད་རྒྱུ་རེད་ར། ཨ་ནི་ཚོགས་པ་དེ་ག་ཅིག་ད་མེན་མོ་ཊིབ་ཅིག་ཡོད་ར། མོ་ཊིབ་དེ་ག་རེ་འདུག་ལབ་ན། ད་Tibetans Helping Tibetan ལབ་ནས་ཡོ། བོད་པས་བོད་པ་ལ་ད་རོགས་པ་བྱེད་པ་ནང་བཞིན། ད་སྐྱབས་མགོན་རིན་པོ་ཆེའི་བཀའ་དགོངས་ནང་བཞིན་ར། ད་ང་ཚོ་བོད་པ་ཕར་ཚུར་རོགས་པ་བྱེད་དགོས་ལབ་ནས་ཡོད་ར། འོ་དེ་འདྲ་རོ་རེད་འདུག་ར། ཨ་ནི་ད་ལྟ་ངེད་ཀྱི་ད་ལྟ་དེ་ཚོགས་པ་དེ་ག་ཅིག་ལིང་དང་ག་རེ་ཝེབ་སའིཊ་ག་ཅིག་ལིང་དང་ཚང་མ་བ་ངས་ཅིག་ཌི་སི་ཀི་རིབ་ཤན་ནང་བཞག་ཡོད་ར། ཨ་ནི་ཁྱེད་ཚོ་ཡིན་གཅིག་མིན་གཅིག་སྐུ་མཁྱེན་སྐུ་མཁྱེན་ཡིན་གཅིག་མིན་གཅིག་མ་ཅིག་ལྟ་རོགས་བྱེད་དུ་ར། ཨ་ནི་ད་ལྟ་ཁོང་ཚོ་ད་ལྟ་GoFund ལབ་ཡོད། GoFund ལབ་དེ་ནང་ཨ་ནི་ད་ལྟ་དེ་འདྲའི་ཕན་ཌི་རེ་ཛི་བྱེད་འདུག་ཨ་ནི་ད་ལྟ་ལམ་ཁ་ཕྱེད་ཀ་ཙམ་སླེབས་ཚར་ཤག་ད་ཕན་ཌི་དེ་ཡོད། ཨ་ནི་ད་ལྟའི་སྒོ་ནས་ཕྱེད་ཀ་ཙམ་འགྲོ་འོ་འདུག་ཨ་ནི་འོ་དེ་ཁྱོད་ཚོ་ཚང་མ་ཡིན་གཅིག་མིན་གཅིག་ཅིག་ག་རེ་ཌོ་ནེཊ་བྱེད་རོགས་བྱེད་ར། ང་ཡང་ཌོ་ནེཊ་བྱེད་ཚར་ཡིན། ཨ་ནི་ཁྱོད་ཚོ་ཡིན་གཅིག་མིན་གཅིག་བྱེད་རོགས་བྱེད། ད་ལྟ་ངའི་བ་ཌི་སི་ཀི་རིབ་ཤན་དེ་ལ་ལིང་བཞག་ཡོད་ར། ཁོང་ཚོ་གིས་མེན་དེ་སུ་ལ་རོགས་པ་བྱེད་འདུག་ན། ད་བོད་པ་ནང་ལོགས་ལ་ད་བོད་པ་སྤུ་གུ་སློབ་སྦྱོང་བྱེད་འདོད་པ་ཡོད། ཨ་ནི་དཔལ་འབྱོར་དང་དེ་འདྲའི་ད་མཐུན་རྐྱེན་དཀའ་ངལ་འཕྲད་ནས་ཨ་ནི་བྱེད་མ་ཐུབ་མཁན་ཡོད་མང་པོ་ཡོད་རོགས་ར། ཨ་ནི་ཁོང་ཚོ་ལ་མེན་རོགས་པ་བྱས་རེད་འདུག་ར། ད་བོད་པ་ག་བ་ཡིན་ན་རྒྱ་གར་ཡིན་ན་རེད། རྒྱ་གར་བལ་ཡུལ་ཨ་ནི་འབྲུག་ནང་ལོགས་ལ་ཨ་ནི་ད་བོད་པ་སྤུ་གུ་སློབ་སྦྱོང་བྱེད་འདོད་པ་ཡོད། དཔལ་འབྱོར་གྱི་དཀའ་ངལ་འཕྲད་ནས་ཨ་ནི་བྱེད་མ་ཐུབ་མཁན་ཁོང་ཚོ་ལ་ཨ་ནི་རོགས་པ་བྱེད་འདུག་ར། ཨ་ནི་ལོ་རྟག་པ་རྟག་པ་ར་ཞིག་ད་སྤུ་གུ་15་16་15་14་འགྲོ་ལ་ཁོང་ཚོ་གི་སི་ཀོ་ལར་ཤིབ་དང་ཚང་མ་སྤྲད་འདུག་ར། ཨ་ནི་འོ་དེ་ཡིན་ཙང་ཨ་ནི་ད་ང་ཚོ་བོད་པ་ཚང་མ་གཅིག་པ་ཡིན་ཙང་ནི་བོད་པ་བོད་པ་ཕར་ཚུར་རོགས་པ་ཞུ་དགོས་ར་ར། ཡིན་གཅིག་མིན་གཅིག་དེ་གལ་ཆེན་པོ་རེད་ར། ཨ་ནི་འོ་དེ་ཨ་ནི་ཁྱོད་ཚོ་ཡིན་གཅིག་མིན་གཅིག་ད་ལྟ་ར་དེ་བ་ལ་ངའི་བ་ལ་GoFund ག་ཅིག་ལིང་དེ་བཞག་བཞག་ཡོད་ར། ཨ་ནི་ཁྱོད་ཚོ་ཌོ་ནེཊ་བྱེད་རོགས་བྱེད། འོ་དེ་ལན་ཡོད་ར། དེ་མ་ཟད་ཁྱོད་ཚོ་ད་ལྟ་TCP་ཚོགས་པ་དེ་ག་ཅིག་མེམ་བར་ཤིབ་བྱས། མེམ་བར་ཤིབ་བྱས་འདུག་ར། མེམ་བར་ཤིབ་ནང་ལོགས་ལ་ཨ་ནི་ཟླ་བ་གཅིག་ལ་ཌོ་ལར་2་དང་སེན་ག་ཚོད་ཡིན་གྱི་རེད་ཤག་ཨ་ནི་ད་ལོ་གཅིག་ལ་ཨ་ནི་ཌོ་ལར་30་འགྲོ་རེད་ཤག་ཨ་ནི་ལོ་གཅིག་ལ་ཌོ་ལར་30་ལ་ད་གྱེས་དགོས་ཀྱི་མ་རེད་ར། ང་ཚོ་ཌོ་ལར་30་ད་ཉི་མ་ཁ་ཤས་ནང་ད་གཏོར་བཞག་རེད་ར། ཨ་ནི་འོ་དེ་ཁྱོད་ཌོ་ལར་30་ད་མེམ་བར་ཤིབ་བྱས་ནས་ཨ་ནི་དེ་ག་ལབ་རེད། ཌོ་ནེཊ་བྱས་པ་ཡིན་ན་རེད་ར། ཨ་ནི་སྤུ་གུ་གཅིག་ག་ཅིག་ད་མི་ཚེ་མདུན་ལམ་བཟོས་འགྲོ་རེད་ར། འོ་དེ་ང་ཡོང་འདྲ་རོ་བསམ་སོང་ར། ཨ་ནི་ད་ལྟ་ངའི་བ་ལ་ཚང་མ་ལིང་ཚང་མ་བ་ཌི་སི་ཀི་རིབ་ཤན་ནང་བཞག་བཞག་ཡོད་ར། ཨ་ནི་ཚང་མ་ཡིན་གཅིག་མིན་གཅིག་ཅེག་བྱེད་རོགས་བྱེད་ར། ཨ་ནི་ད་ལྟ་ཁོང་ཚོ་བ་ཅིག་ཚོགས་མི་ཚང་མ་མང་ཆེ་ཁེ་ན་ཌ། ཨ་རི། ཡུ་རོབ། རྒྱ་གར་དང་ག་བ་ག་ས་ལ་འདུག་ཨ་ནི་ཁོང་ཚོ་གིས་ད་ལྟ་སྤུ་གུ་ལ་ད་སྤུ་གུ་སྐྱོ་བོ་དེ་འདྲ་ལ་རོགས་པ་བྱེད་ག་འགྲོ་དུས་ཨ་ནི་ཁོང་ཚོ་གིས་སྤུ་གུ་དེ་ཚོ་ཅིག་བེག་གྲའུན་ཌི་དང་ཚང་མ་དཔེ་ཡག་པོ་བརྟག་དཔྱད་བྱེད་འདུག་ར། གཞན་པ་ཡང་ཁ་ཤས་རྫུན་མ་རྫུན་མ་འགྲོ་སླེབས་སྲིད་ར་ར། འོ་དེ་སེམས་ཁྲལ་བྱེད་དགོས་མི་འདུག་ར། འོ་དེ་ལབ་ཡིན། ཨོ་ཨ་ནི་ད་ད་རིང་ད་མེད་ནི་འོ་དེ་ལབ་ཡིན་ར། ཨ་ནི་གཞན་པ་ཞེ་དྲག་ཞེ་དྲག་ཁྱེད་ལབ་ཡ་མེད་ད་རིང་། ད་ད་རིང་ཐེངས་དང་པོ་ཕྱི་ལོགས་ལ་ཐོན་ར། ཉི་མ་ཅུང་ནང་ལ་བསྡད་དེ་ར་མགོ་བོར་ན། ཕྱི་ལོགས་ཐོན་ད་ཁྱད་མ་རེད་ད་ར། ད་ནི་ལྟ་ཉན་འགྲོ་མ་རེད་ད། འགྲམ་གྲོང་པ་ཁྱིམ་མཚེས་དེ་ཚོ་དཔེ་དེ་འདུག་ཡ། སི་ཊི་རིག་ཚ་བོ་ཡ། ཁོང་ཚོའི་སེམས་པ་ད་ང་ཚོ་ཉེན་ཟོན་ཡོད་ད་ཧ་རེ་ན་ཚ་འགྲོ་ཞིག་ལྡི་ལི་ནས་ཡ་ན་ཚ་ཡིད་སླེབས་ཡོད་རེད་བསམ་ཡ་ཞུ། ཕྱི་ལོགས་ཏོག་ཙམ་ཐོན་བ་ད་སེ་སྐྱེ་འདུག་ར། ཨ་ནི་འོ་དེ་གལ་ཆེ་མིན་ད་ནང་ལ་བསྡད་རེད་ཤག་ད་ད་རིང་ནས་ད་ཕྱི་ལོགས་ཐོན་ཡོད་ར་སྐྱིད་པོ་ར་ཞིག་འདུག་ཨ་ནི་ག་ལེ་ག་ལེ་ཨ་ནི་ད་ཝི་ལོག་མང་པོ་བཟོས་ཐུབ་ཡས་ཀྱི་རེ་བ་བྱེད་ཡོད་ར། ཁ་སང་ནང་ལ་བསྡད་དེ་ལ་གལ་ཆེ་མི་འདུག་ར། འདི་ད་ལྟ་ས་ཆ་དེ་འདྲ་འགྲོ་རེད་ད། དེ་ད་ལྟ་ང་ས་ཆ་ཡོད་ས་དེ་དེ་འདྲ་རེད། ཧིལ་སི་ཊེ་ཤན་འགྲོ་རེད། དེ་ལ་ཊུ་རི་སི་མང་པོ་སླེབས་ར། ས་ཆ་ཆུང་ཆུང་མ་ཞིག་ཡོད་མ་རེད། ཡིན་ནའི་ཊུ་རི་སི་ཨོ་མང་པོ་སླེབས། ད་ད་ལྟ་ད་ཡོད་མ་རེད་ཊུ་རི་སི། སྤྱིར་བཏང་གཞན་པ་ནམ་རྒྱུན་ཊུ་རི་སི་སླེབས་ས་འགྲོ་རེད་དེ། འདི་ལུང་པ་དེ་དོ་མི་པོ་པུ་ལེ་ཤན་ཡོད། 20000་མ་ཞིག་ཡོད་མ་རེད། ཧེ་ཆུང་ཆུང་རེད་ཡ། ཁུ་སིམ་ལུང་པ་དཔེ་ཁུ་སིམ་ཡོད་ས་ཆ་ཡོད། པིས། ཨ་ནི་ད་ནེག་སི་ད་ངས་རྗེས་ནེག་སི་ཝི་ལོག་དེ་ན་ཨ་ནི་ས་ཆ་དེ་ཚོ་ས་ཆ་གཞན་པ་སྟོན་རྒྱུ་སྟོན་རྒྱུ་ཆོག་ར། འདི་རྒྱབ་ལ་འགྲོ་ན་ལེག་འགྲོ་ད་ཨ་ནི་མང་པོ་རེད་ད། ད་ང་འདི་ཇང་གལ་ཡོད་ས་དེ་བ་སླེབས་ཡོད། ཨ་ནི་ཧོ་དེ་ལས་ཡིན། ད་ང་ད་ཅིག་ད་ཝོག་སླེབས་ཡིན་པ། སང་ཉིན་ནི་མ་ག་ལེ་ག་ལེ་ས་ཆ་གཞན་པ་གཞན་པ་དེ་ཚོ་སྟོན་འོ་ར། ཨ་ནི་བའི་བའི། བྱས་ནས་ཐུག་ཡོང་།